Welcome back to my YouTube channel. ཨ་ནི་དེང་སང་ཞེ་དྲག་ཞེ་དྲག་བི་ལོག་རྒྱག་རག་གི་མི་འདུག་ར། འདི་བཞིན་ནི། ད་དེ་རིང་ངེད་ཀྱི་བརྙན་ཐུང་ག་རེ་ཡིན་ཟེར་ན། ངེད་ཀྱི་ངའི་གྲོགས་མོ། ངའི་གྲོགས་མོ་ཞིག་ཡོད་རེད། बचपन का साथी है ལབ། बचपन ལབ་ང་ཚོ་ཤི་ལོང་ནས་དཔེ་ངེད་ཅག་ང་ཚོ་ཆུང་ཆུང་ནས་མི་དེ་གྲོགས་མོ་རེད། ཆེན་པོ་ཡོད་རེད། ཡང་ང་ནི་ཆུང་བ་རེད། ང་ནི་ལོ་2་ཆུང་བ་ར། མོ་ཁེ་ན་ཌ་བསྡད་ཡོད་རེད། ཨ་ནི་དང་པོ་མོ་སླེབས་ཤག་ཁ་སང་ནས་ད་འདི་ཝིག་དེ་སླེབས་ཡ་ཡིན་འགྲོ་ལབ་ས། ཨ་ནི་དང་པོ་མོ་འབྱོར་འདུག་ཨ། ཨ་ནི་ད་ལྟ་ང་ཞོགས་ཀས་ནས་ད་ང་དེ་རིང་ནང་ལ་བསྡད་དེ་ཡིན་པ། ཨ་ནི་ད་ལྟ་རང་སྤུ་གུ་སློབ་གྲྭ་ལེན་ལེན་ཡིན། ཨ་ནི་ད་ལྟ་ང་དགོང་དག་ཁ་ལག་བཟོས་པས། དགོང་དག་ཁ་ལག་བཟོས། ཨ་ནི་ང་མོ་ཅིག་4་དང་ཕྱེད་ཀ་ཙམ་ཚོ་ཐུག་དགོས་ལབ་ཡིན་པ། མོ་རང་དེ་རང་འགྲམ་ལ་བསྡད་ཡོད་འདུག་ར། ང་72nd་འགྲོ་ར། མོ་71st་འགྲོ་ཅིག་ལ་སུ་ཝིན་ཌི་འགྲམ་ལ་བསྡད་ཀྱི་ཡོད་ལབ་ཟེར་ར། དེ་ལས་ཡིན་ས་མོ་ད་ལྟ་དེ་ཞེ་དྲག་བསྡད་ཡ་མ་རེད་ཤག་ཉི་མ་ད་ཝིག་1་འགྲོ་ཅིག་བསྡད་ཡིན་ས། དེ་ནས་མོ་བོ་སི་ཊོན་མོ་རང་སྤུན་ཀྱག་བུ་མོ་འགྲམ་ལ་འགྲོ་ཡ་རེད། ནི་འདི་བཞིན་ད་ལྟ་ང་མོ་ཐུག་ག་འགྲོ་ཡིན་པ། ད་ག་སེ་བརྙན་ཐུང་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་། ད་མ་སོ་སོ་རོགས་པ་རྙིང་པ་ཡིན་འདུག་ན་ཅིག་ཡང་བརྙན་ཐུང་རྒྱག་ན་སྐྱིད་པོ་ད་དེ་མེ་མོ་རི་འགྲོ་ཅིག་འདུག་དེ་ད་དེ་དྲན་གསོ་འགྲོ་ཅིག་དེ་ད། ཨ་ནི་ཀྱེ་ང་མོ་ལོ་ག་ཚོད་ཅིག་ཐུག་ལ། ང་ཁ་སང་ལཱ་སི་ཊའིམ་རྒྱ་གར་ཡོད་དུས། 2018་རེད་19་ཅིག་ང་ཤི་ལོང་འགྲོ་ཡིན་པ་པཱ་ལགས་ཐུག་ག་དེ་དུས་ཐུག་ར། ད་དེ་ཅིག་ཐུག་མ་རེད། ཨོལ་མོ་སི་ཊི་ད་ལོ་6། ད་ལོ་6་ཅིག་ཐུག་གོ་དང་ཚོ་ཡིན་རྒྱ། དེ་ནི་མོ་ཁེ་ན་ཌ་འགྲོ་ར། Okay, let's see. ཨ་ནི་ངེད་ཀྱིས་རང་ཚོ་ལ་ངེད་ཀྱི་ཨ་ནི་གྲོགས་མོ་ཨིན་ཊྲོ་ཌིའུ་སི་བྱེད་དགོས། ད་མོ་ཡང་ཀེམ་ར་ཤའི་ཡིན་ཧ་མ་སི་ད། ཀེམ་ར་ཤའི་ཡིན་སྲིད་ར་ཡང་། ཨོ་ཁེ། ཨ་ནི་ཟེར་རོ་ན་ད་ད་ང་དགོང་དག་ཁ་ལག་ཅིག་བཟོས། ཨ་ནི་དེ་ནས་ཐོན་པའི་སྤུ་གུ་གཉིས་ད་དེ་བསྡད་ཀྱི་རེད་ནང་ལ། མོ་ཁོ་ཚོ་མོ་འདི་འགྲམ་ལ་ཐུག་ག་འགྲོ་ཡིན་པ། ཨ་ནི་ཁོ་ཚོ་གཉིས་ད་ལྟ་རང་ང་སློབ་གྲྭ་ལེན་ལེན་ཡིན་པ། ཨ་མ་དེ་ཡོད་ཚ་བ་འདུག་ཆུ་ལོག་ལ་དཀོན་མཆོག་གསུམ་གཞིས་ཆགས་དྲན་སི་ཀེ། གཞིས་ཆགས་གནམ་གཤིས་འགྲོ་བཅོ་ཨ་ཉི་མ་ཚ་བོ་ཆེ་ར། ཨ་ནི་པུ་ར་ཧིའུ་མིཌ་ཡོད་འདུག་ཧིའུ་མིཌ། དང་པོ་དང་པོ་ཨེ་འདྲ་འགྲོ་བཞིན་འདུག་ར། དེ་རིང་ད་འདི་ནི་ཚ་བ་ཚ་འདུག་ད་སང་ཉིན་ཡང་འདི་ནི་ཡང་ཚ་བ་ཚ་བཞིན་ཡོད་རེད་འགྲོ་ལེ་འདུག་ར། གཞིས་ཆགས་དྲན་ཡ་བྱོས་ཨ། ཆུ་ལོག་ཐོན་ན་ད་ཨེ་འདྲ་ཧིའུ་མིཌ་འདུག་ར། ཆུ་ཡང་བསྐྱར་ཡང་བསྐྱར་བཏུང་དགོས་ཟེར་དངོས་གནས་ར། སོ་སོ་སོ་ཧའི་ཌེ་རེཊ་མ་བྱས་ན་མི་འདུག་དངོས་གནས་སུ་ཌི་ཧའི་ཌེ་རེཊ་ཆགས་ཟེར། ཨོ་ཁེ། ནི་ཟེར་རོ་ན། ཁ་ལག་དེ་དགོང་དག་ཁ་ལག་བཟོས། འདི་ནས་ང་མོ་ཐུག་ག་འགྲོ་ཡ་ཡིན། འདི་ནང་དུ་ངས་ཤ་དཀྱུས་མ་ཞིག་ཡིན་པ། ཤ་དཀྱུས་མ་ཞིག་ཡིན་ཟེར་བཞིན་པ། མ་ཕའི་པར་ཕིམ་འགྲོ་རྡོག་རྡོག་ན་དེ། ཅི་ནས་ཁ་ལག་བཟོས་ཚར་ས་ད་ང་འགྲོ་བཞིན་ཡིན་པ། ཚ་བ་ཚ་བ་ཡོད་དུ་རྒྱལ་བ་ཞུ་ནས་འོང་ལ་སུམ་ཆུ་ལོ་ན། ཨོ་ཀེ། ཨ་ནི་ཟེར་རོ་ན་ངས་བརྙན་ཐུང་རྒྱག་གི་བྱོས། ད་ཁོང་ཚོ་གཉིས་དེ་དེ། ཝེ། ང་མདུན་དང་ཨ་མ་འགྲོ་ལམ་སེང་ལོ། ཉི་མ་ཚར། ཁྱེད་རླུང་ཅིག་རྒྱས་འདུག་གི། རླུང་སྐྱུག་རུ་བྱོས་ཡང་ཁ་ཤས། རླུང་རེ། དེ་དྲོད་འདུག་ར་ཡང་སྐྱུག་རུ་བྱོས། ངའི་སྤུ་གུ་གཉིས་འགྲོ་མེད་ལ་ཟེར། ཁོང་ཚོ་ཉི་མ་ཚ་ཙང་འགྲོ་མེད་ལ་ཟེར། ཨེ་མ་ཤི་ལུག་ཚོའི་འགྲོ་ནས་སྐྱུག་ཡོད་མ་རེད། ང་དང་ངའི་རོགས་པ་ཐུག་འདུག་ར། ཡང་སུན་སྐྱུག་བྱུང་མ་རེད། ཨོ་ཀེ། ཟེར་རོ་ན་ད་ངས་བརྙན་ཐུང་རྒྱག་གི་བྱུང་། ཉི་མ་ཚ་ལ་ཉི་མ་ཚ། ལག་པ་ཚ་གི་རེད། ཞྭ་མོ་ད་གྱོན་ཡ་རེད་ཨང་རེད། ད་འགྲོ་དེ་མ་ཉི་མ་ཚ་ལ་ཀུན་སུན། དེ་ཐག་རིང་པོ་མ་རེད་ཀྱང་ང་དེ་འདི་སབ་ཝེ་འདི་འགྲོ་གི་མ་རེད། དེ་རང་ང་ཚོ་ཇེག་སི་ནའི་འགྲམ་ལ་ཝེན་ཌི་ལ་འཇུ་ཡ་ང་ཚོ་ནམ་ཡིན་ཟ་ཡི་ད་བར་གར་འགྲོ་ཞིག་སྤུ་གུ་ཚོ། འོ་དེ་སུམ་མཚམས་དེ་རང་ལ་མོ་ཝེན་ཌི་སྒུག་སྡོད་ལ་ས། ཝེན་ཌི་ལ་ཐུག་འདི་ནས་ནི། དེ་རང་ཡས་མ་སི་ཁ་མོ་སེན་མོ་བཟོ་དགོས་ལ་ས་ཁ་ཤི་ཁ་སེན་མོ་བཟོ་དགོས་ན་ཁ་ཤི། དེ་ས་བུ་མོ་ཚོ་སེན་མོ་བཟོས་ནས་དགོས་དང་། ཁོ་ཚོ་ང་ད་སེན་མོ་བཞག་འདུག་ས་མ་རེད་ཀྱི། སྤུ་གུ་སྐྱེ་བ་ནས་བཞིན་སེན་མོ་བཟོ་ཡ་མི་འདུག་ལགས་ཤི་ས་ཡ་ད་ཇུ་ཡ་ད་ནི་ཚང་མ་ལགས་ཤི། ད་མོ་ཁ་ཤི་གཅིག་ན་སེན་མོ་བཟོ་དགོས་ཡོད་འགྲོ་ལ་ས་ར། ད་ལྟ་རེད་ང་ནི་ཧའོ་མི་དེ་སེན་མོ་བཟོས་ས་ག་བ་ཡིན་ན། ཨ་མ་གི་རླུང་སྐྱིད་པོ་ཡོད་རྒྱུ་སི། རླུང་ཡོད་རྒྱུ་ད། དེ་བ་ལང་ཀ་ལ་མི་འདུག་སེམས་དང་སྙིང་སྟོབས་ནི་རྒྱས་ཀྱི་འགྲོ་ཡ་མི་འདུག་ཞེ་ཡ་ཅོ། ཁོ་ནི་དེ་བ་མི་སེམས་མ་ཐང་ཐང་མི་འདུག་མང་པོ་འདུག་ང་ཚོ་སྙིང་སྟོབས་རྒྱས་འདུག་ཁོ་ཚོ་སུ་ནི་སྐད་རྒྱས་འདུག་བསམ་བསམ། ཁོ་ཚོ་སོ་སོ་ཉིན་རེ་ཡང་ཌི་པི་རེ་ཤན་འགྲོ་བཞིན་འགྲོ་ར། སེམས་པ་ལ་དཀའ་ངལ་འགྲོ་བཞིན། ཁོ་ནི་སྐད་རྒྱས་འདུག་ཞེ་ཡ་ཅོ་ང་རང་། ཨོ་ཁེ། ནི་ཟེར་རོ་ན་ད་ངས་མོ་འདྲ་མ་ལས་རང་ཉིད་སྙིང་སྟོབས་རྒྱག་གོ། ཡོད་བྲེལ་བ་འགྲོ་དུས་སྐད་ཕིག་སིག་ནལ་ཚ་འགྲོ་འདུག་ཝིན་ཌི་འགྲམ་ལ་ཡོད་ལ། ཡང་མོ་ཝིན་ཌི་ཨོ་པོ་ཟིཊ་ལ་ཡོད་ལ། ད་ཡང་ལང་ཀ་རོ་སི་ཤོར་འདུག་ང་མཉམ་ན་དངོས་སུ་བྱས་མེད་ལ་ད་འོ་འདུག་ན་ད་ཡང་འདུག་ད་དེ་ཝེབ་སི་ཊར་བེང་ལ་ཡོད་ལ། མཐོང་ཡ་མི་འདུག་དཀོན་མཆོག་གསུམ། ཨ་མ་ཕ་དུ་ཟེ་མ། ཁེ་ན་ཌ་ཡི་ཟེ་མ་ལེས། ང་ཚོ་ཤི་ལོང་གི་ཁེ་ན་ཌ་ཡི་ཟེ་མ། འོ་དེ་ག་དེ་རེད། གྲོགས་མོ་ཐུག་ལ་རང་བཞིན་ཁ་ནས་འདྲ་མ་འདྲ་དོན་འདུག་གི། དེ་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 ཧི་རོ་ནི་ཧི་རོ་ནི། ཝའི། What's up? Long time. ཟེ་མ་ཐུག་ཟེ་མ། ལོ་ག་ཚོད་ཅིག་ཁྲུ་ལ་ང་ཚོ། 8 years, right? Oh, 8, 7. Yeah. མ་རེད། 2018ལ་ང་སླེབས་ས་ཤི་ལོང་ལ། 18འགྲོ་ཅིག་སླེབས་ས་འདི་བྱ་ཐུབ་མ་ད་ལོ་ཨོལ་མོ་སི་ལོ་7། ལོ་7འགྲོ་བྱ་ཐུབ་ར། ང་ཚོ་གྲོགས་མོ་ཆུང་ཆུང་ནས་ང་ཚོ་ཤི་ལོང་རྙིང་པ་དང་ང་ཚོ་རེད་ས་ཤི་ལོང་རྙིང་པ་དེ་སང་ཤི་ལོང་མི་ཚང་མ་གསར་པ་རེད་ཤག་ང་འོ་ཤི་ལོང་མི་ཚོ་ཁ་ཤས་གསར་པ་ཚོ་ང་འགོ་ཚུགས་འདུག་ད་ང་ཚོ་རྙིང་པ་འགྲོ་རེད་ད་ར་རྙིང་པ་གི་ད་ཚང་མ་བརླག་ཚར། ང་ཚོ་རེད་རྙིང་པ་རེད། མོ་ང་ནི་ཆུང་བ་ད་ཡང་། མོ་ང་ནི་ལོ་2ཆུང་བ་ལོ། འདུག་ད་ཨ་རེ་མ་རེད་རྒྱ་གར་ལ་བསྡད་མ་མྱོང་། ང་ཚོ་རྒྱ་གར་ལ་འདི་བསྡད་ངེས་མི་འདུག་ད་དེ་སྒོམ་བྱས་ད། ད་འདི་ལྟ་དུ་རྒྱ་གར་སླེབས་ཀྱི་འགྲོ་འདི་ལྟ་དུ་རྒྱ་བོད་རྒྱ་ལུས་པུ་ར། ང་ཡིན་ན་ཇསི་ཨོལ་མོ་སི་ཀ་ལར་གཅིག་པ་འགྲོ་ཁུལ། རེད་དེ། Oh my god. དེ་རིང་ཨོ་སི་ཀྲི་ལི་ཡའི་ནམ་ཡིན་ང་ཚོ་མི་འདི་རྒྱ་གར་ཐུག་ར་སྐྱེ་ཡོད་ཚོར་གི། ང་འདི་པན་སེན། པན་ས་ཡིན་ན། པན་སེན། སྐད་ཆ་དྲིས་ལེ་ལེ་རྒྱ་མི། ཟ་ག་འགྲོ་ཡ་རེད། ང་ཉིན་གུང་ཧ་ལ་ཟ་མེད་ཨ། མོ་སེན་མོ་བཟོས་དོ། སེན་མོ་བཟོས་དོ་སྐར་མ་40་སོ་འགོར་གྱི་རེད། སྐར་མ་40་སོ་འགོར་གྱི་རེད་ལ་ཟ་ང་ནི་ལྟོགས་མི་ཤེས་ས། ཉིན་གུང་ཧ་ལ་ཟ་མེད། དེ་ཡ་ཟ་ཡོད། སི་པའི་སི་ཀི་ཅན་མེད་རོ། སི་པའི་སི་ཀི་ཅན་མེད་རོ། སི་པའི་སི་ཀི་ཅན་ཡ་དེ་བ་དེ་ཨོམ་ཟང་ལ་བརྗོད་དོ་ར། ཨོམ་ཟང་ཁ་ལག་ཞིམ་པོ་རེད་དོ། ཡ་དེ་ཟ་དེ་ས་ཆུང་ཆུང་རོ་བརྗོད། མོག་མོག་ཡོད་ཞིམ་པོ། ཨ་མ་ད་དེ་གྲོགས་ཆ་ཁར་མོ་ཊ་འདི་མགྱོགས་པོ་སླེབས་ཀྱི་རེད། འགྲོ་ནི་འགྲོ་ནི་འགྲོ་བ་འདི་ཧ་ཡ་མ་རེད་རྒྱ་གར་འགྲོ། ཉི་མ་དང་པོ་དང་པོ་དང་ང་ཡག་པོ་ཞིག་འགྲོ་ཡོད་ང་ཞིག་ཏུ་ཀེམ་ར་ཡི་ཅིག་བྱེད་རེད་བསམ་གི་འདུག་དེ་ནས་འགྲོ་འདུག་ཚང་མ་ཞིག་ན་ཚོ་ཞིག་འགྲོ་འདུག་ཨན་གྱི་འགྲོ་སྐྱེ་མོ་འགྲོ་ལ་ཡི་མོ་ར་མ། ད་མོ་ད་མོ་ད་མོ་ཚུགས་ད་ལ་བུ་བུ་ཞིག་ལ་བུ་བུ། ལ་བུ་བུ། ལ་བུ་བུ་ཞེས་ལ་བུ་བུ། ཨ་ལེ། ལ་བུ་བུ། ཨེ་ཡང་ར་ཟ། ལ་བུ་བུ། ལ་བུ་བུ་ཡི་བུ་བུ། ཨ་མ་གི་ཉི་མ་ས་ལ་བུ་བུ། ཨོ་ཀེ་ནི་ཟེར་རོ་ན་ང་ཚོ་ཁ་ལག་ཟ་ས་ལི་ར་ནི་རྒྱ་རོ། ཁ་ལག་ཞུ་ཞུ་ཟ་ནི་གྲོ་མ་སེན་ཅོ་ན་ལ་ཟ་བ་ར། ཁ་ལག་ཨའི་ཊམ་གཉིས་ང་། ཨེ་ཅོ་ར་རོ་ཅོ་མིན་གཅིག་ང་། ད་མོག་མོག་ཞེས་ཅོ་མིན་གཅིག་ང་ཡིན་པ་མོ་མེང་གོ་ལ་སི་ཏོང་ཡོད་ས་ང་ནི་ལྐོག་ཏུ་ཡིན་པ། ཨོ་ཁེ། ང་ལ་ཟ་ཡིན། ཨ་ནི་ཟེར་ན་ང་ནི་ཡོད་ལྟོགས་ཟ་གི་ཡོད་སྒོ་མེད་པ། ཨེ་ནང་ལ་ཁ་ལག་བཟོས་བཟོས་ཟ་ནི་ཏོ་ཡོད་འགྲོ་ཟེར་ཡང་ང་ཆུ་ལུ་འགྲོ་ཡ་རེད་ཡང་མོ་ནི་འགྲོ། ཨེ་ཅིག་ཟ་འོ་ཏོ་རེད་ཌ་བལ་ཌ་བལ་ཟ་ན་ཡང་ཁ་ལེ་འགྲོ་ཡང་ཨ་རི་ལ་མང་མང་ཟ་ཡ་མི་འདུག་བཟོ་གོ་དོ་ནང་འགྲོ་འོ་ཏོ། ང་ཚོ་ཧ་ལ་ཟ་འགྲོ་ར་ཡོད་འཇོག་བིལ་དྲན་པ། མ་རེད་ང་ནམ་ཡོད་སི་པའི་སི་ཀི་ཅན་ལ་འགྲོ་ཡོད་བསམ་སི་ར། དེ་ལ་མི་དེ་ཊིབ་ཟ་པ་ཟ་སི། ང་ད་མི་དེ་སོ་སོ་ག་ཚོད་བསྟེན་ན་འགྲོ་གི་རེད་བསམ་སི་ར། བུ་མོ་གཉིས་ཀྱིས་སྤྲད་ཡིན་པ་འགྲོ་ལོ། ཨ་ཅག་ལ་མི་ནི་མམ་མི་དེ་15%སྤྲོད་རེད་ལབ་སི། ད་ངེད་ཀྱི་བིལ་ག་ཚོད་སླེབས་ན་མི་དེ། ཨ་ནི་འདི་གི་15%སྤྲོད་འདུག་ར། བུ་མོ་གཉིས་སྤྲད་ཡ་མི་འདུག་ད་བས་བུ་མོ་བཞི་དང་ཟ་སི། ཡོད་འཇོག་འདུག་ཡ་ང་ད་རྒྱ་མོ་ཡོད་འགྲོ་སི་ང་ཐ་མ་དང་པོ་འདི་གོ་སི་ད་ར། ང་ཚོ་ཡང་གཞན་པ་ལ་ནི་ཁ་ཤས་གཞན་པ་བཟང་གཞན་པ་འདི་ཡོད་ན་ཧ་མ་སི་ད་ཡོད་འགྲོ་ར། མི་ནི་མམ་15%འགྲོ་ཞིག་སྤྲོད་འདུག་ང་ནི་ག་ཚོད་སྤྲད་ན་འགྲིག་གོ་རེད་འགྲོ་ཟིན་ས། ཡོད་ཡོད་འཇོག་སོ་ཐོང་སི་ཀེ། ང་ཡིན་ད་ངོ་ཡིན་ས་ས་རེད་འདུག་ཨོ་ཀེ། ང་ལ་ནི་ཡོད་འགྲོ་ས་ལ་ཡིན་པ་བ་ཞིག་ནས། ཡང་ང་རང་ནུས་འགྲོ་ཤོད་ཡིན་ན་ཧ་མ་སི་ད་ཡ་འདི་ལུགས་སྲོལ་འདི་ཡིན་ན་ཧ་མ་སོ། ཡང་མ་ཤེས་ང་འཇོག་སོང་ཐོང་ལུགས་སྲོལ་ཡིན་ན་ཡིན། ཊིབ་སི་ལ་ནི་མི་འདི་ཊིབ་སི་གི་ཌེ་ཕི་ནེ་ཤན་འདི་ཅིག་ཁ་ཁ་འགྲོ་ཐོང་སེམས། ད་འགྲོ་དུས་ང་ཚོ་གཉིས་མོའི་མ་ལ་མ་ལ་ལ་སི་ལ་ལ་ཡིན་པ་ཡིན་གྱི། ང་ལ་གི་ལ་གི་ལ་ཡིན་ར་པ། 99 སེན་ལ་ཡོད་ར་དེ་གོང་ཁེའུ་ཅ་ལག་བཙོང་ད་ཡ་ད་ཁ་ནི་99་སེན་ལ་ད་99་སེན་མ་རེད། མོ་ད་ད་ད་མོ་ཕ་གི་ཨེ་སི་ད་དེ་ཤ་ཁོང་ཚོ་རུམ་ལ་དེ་ཚ་བོ་ཚ་བོ་ད། ཨེ་སི་འགྲོ་ཅི་ད་དེ་ཤ་ར་ང་ད་དེ་ལ་ཇ་འཐུང་ཡག་སྐབས་འགྲོ་ཅི་ད་ལེན་པ། སྐབས་དེ་ཚོ་ད་བཏུང་བཏུང་ར་ནི་ནང་ལ་སེའུ་འགྲོ་ཅི་ཐོན་ད། མོ་དེ་རྙིང་པ་འགྲོ་ཆ་ཤི་ད་སྤུ་གུ་གཉིས་ཀ་སྐབས་ཆེ་ང་རང་སྐབས་པ་ཤི་ན་ཚོ་ཆ་ཤི། སྐབས་ཆེ་ཉོ་བ་ནི། ཨོ་ཁེ་ཟེར་རུ་ནང་ད་ག་ཤི་ད་འོ་ག་འདི་ན། ང་ཚོ་ཡིན་མིན་དེ་ཇེག་སན་ནས་སྐོར་ར་རྒྱག་འགྲོ་མོ་ཀྲུ་ཁྲུ་གི་ར་ཇེག་སན་ནས་མོ་སྣང་བ་ཆེ་འགྲོ་མི་འདུག་སྣང་བ་འགྲོ་མི་འདུག་ར་ང་ཡི་ལེན་པ་འདི་ནས་ཕ་ཡ་དེ་སྐྱིའུ་ཡོད་མ་ལ་ག་རང་ག་རང་ག་རང་སྐད་ས་བརྗོད་ལེན་པ། ཕ་ཡི་དེ་ནས་མ་ང་ཚོ་ནང་བྱོས་ས་དེ་ནས་མ་སུ་ལེན་པ་སྐྱིའུ་ལེན་པ་ས་ཆ་མི་འདི་དེ། ཨ་ནི་དེ་རིང་མོ་སེན་མོ་བཟོ་ཡ་ཀེན་སེལ་བྱས་ཀེན་སེལ། ཨ་སེན་མོ་བཟོ་ཡ་མ་རེད་མོ་སེན་མོ་རྗེས་ལ་མོ་ངས་ལེན་པ་རྗེས་ལ་བཟོས་ལེན་པ་ཝེ་ནས་ཌེ་ང་ལས་ཀ་དགོང་དག་ར། ཨ་ནི་ང་སུ་ར། ང་སུ་མེ་ནེ་ཇར་འདྲེ་ཨ་འདི་ནས་མོ་རང་རོགས་པ་ནི་མོ། ཕ་ལ་ཤིང་ལ་རྒྱུག་ལ་ཡིན་པ། ཕ་ལ་ཤིང་དུ་བ་སྡོད་ལ་ཡིན་པ། འོ་ཞེ་ནི་དེ་ལ་ནི་ཁ་ཅིག་འདུག་ད་གིན་ང་དེ་མི་དེ་ན་འགྲོ་མ་སྐད། སྐད་ཆ་ཞེ་ན་ཞེ་ན་སོ་འགྲོ་ཞུ་དེ་པེ་ཤ་སྤྲིང་མེད་རུ་ཕི་རི་སུ་ཡོད་རུ་ཞུ་དེ་ལ་དང་ན་ཨང་ལ་ཅིག་ལ་སྲ། ང་ཞེ་ན་ཚ་ལ། Oh my god. ཨ་རེ་ཞེ་ན་ཚ། ཁྱེད་གཉིས་ལ་ཨེ་འདྲ་ཡིན་པ། ད་དེ་ཡང་ཚུ་ཡིན་མི་འདི་དེ་ནས་མ་དེ་འཆམ་ཡོད་འགྲོ་ར། ཁ་ལག་ཟ་དུས་ཝོག་བྱེད་ལེན་པ་དེ་སྐོར་ར་ཅིག་བརྒྱབ། འདི་ནས་ཕར་སླེབས་ར། ང་ཚོ་གཉིས་ཆ་མི་འདི་ཡང་མངར་མོ་ཟ་གོ་ལེན་པ། ང་ཚོ་ཤི་ལོང་ལ་མི་འདི་ཟ་གི་ཡོད་ད། ཤི་ལོང་ང་ཚོ་ཟེར་གི་བ་ལ་མངར་མོ་ཟེར་དང་། དང་པོ་པུ་རི་པུ་རི་ཟ་གི་ཡོད་པུ་རི། ཞོགས་ཀས་མི་འདི་ང་ཚོ་མི་འདི་ཞོགས་ཀས་ག་རེ་ར་ཝོ་ཀིང་འགྲོ་དེ་ར། མོར་ནིང་ཝོག་མོར་ནིང་ཝོག་ཤི་ཡ་ཤི་འགྲོ་ར། མ་ལེ་ར་པུ་རི་ཟ་ང་འགྲོ་ར་པུ་རི་སུ་ཇི། པུ་རི་ཆོ་ལེ། དེ་ནས་ནི་ཡ་འདྲ་མ་ཇི་ལེ་བི་རོ་ད་འདྲ་མ་འདྲ་ཟ་གི་ཡོད། ཡོད་ཅོ་ཞོགས་ཀས་ཝོག་འགྲོ་གི་ཡོད་སྐད་ཆ་དེ་ར་ཝོག་ཡོད་མ་རེད། ཉིན་ཤས་ཁོ་ཚོ་ཁྱི་ཅིག་ཡོད་རེད། ཁྱི་དཀར་པོ་ཆུང་ཆུང་སྙིང་རྗེ་མོ་ཡོད་རེད། ང་ཚོ་དགོང་དག་ཝོག་ཅིག་མིང་བཀྲ་ཤིས་རེད། ང་དྲན་པ་ཅིག་ཤི་གི། ཉིན་ཤས་འོ་དེ་མོ་ཊ་ནི་མོ་ཊ་ནི་མི་སྲིད་མ་རེད། ཁ་ཅིག་ང་མ་ད་ང་མོ་ཊ་ནི་མི་ར་གི་རོ་ཁོ་ཁ་ཅིག་ན་ནི་ཤི་རེད། རྐུ་མ་ཤོར་རེད། ཧའི། འོ་ད་རྐུ་མ་ཤོར་ལ་སྐད་ཤི་ནོ། འོ་དེ་ཉིན་ཤས་ད་མོ་ར་ཡང་ཁྱི་ཅིག་ཡོད་རེད་ར། ཁྱི་དེ་ཧ་རེ། ཧ་ཅི་ཁྱི་རོ་ཧ་ཅི་ར། ཧ་ཅི་ཁྱི་ལ་ཡོད་རེད། ང་ཚོ་དེ་པག་ལ་ཡོད་ད། ཧ་ཅི་ཁྱི་ཡོད་རེད། ཁྱི་མིང་ཡོད་རེད། ཁྱི་མིང་ལ་སྙིང་སྡུག་རེད། སྙིང་སྡུག་སྙིང་སྡུག་རེད། སྙིང་སྡུག་ཁྱི་མིང་ལ། ཨ་ར་གི་ལག་པ་ན་སྐད། ང་དེ་མིན་དེ་སྐབས་ཉོས་མ། དེང་ཆུ་རྒྱ་གར་ཡི་ཁྱི་ཤོ་རོ་ཅི་ར། Outfit check. གནམ་གཤིས་གནམ་གཤིས་རེད་རེད། ཨ་ནི། འགྲེལ་བཤད་ནོ་འགྲེལ་བཤད་ཤིག་རྒྱག་དང་། ད་ང་ད་རེས་འགྲེལ་བཤད་ཡོང་ཤི་ལ་ང་ཤི་ནས་ང་དེ་ལང་ཀ་ཡིན་ཧ་གོ་མེད་ད། མི་ཁྱེད་ཀེམ་ར་ཟིན་རོགས་བྱོས། ད་དེ་རིང་མོ་ཡིན་མི་འདི་ང་ལ་ཁྱོད་ཨའུཊ་ཕིཊ་ཅེག་ཆོག་གོ་ལ། དེ་རིང་བསམ་ས་ཨ་ལེ་མོ་ལ་ང་ཀེམ་ར་དེ་རིང་ད་མི་འདི་ཀེམ་ར་འཇུ་གོ་འཇུ་གོ་ལ་ངས་བྱེད་འདུག་ཡིན། ང་ངའི་སྤུ་གུར་སྐུ་འཇུ་འཇུ་ད་ལ་ཁྱོད། ད་ཡ་སི་ལ་ང་ཚོ་གཉིས་ད་ཨའུཊ་ཕིཊ་ཅེག་བྱེད་དགོས་བསམ་ཟེར་ར། ཀྱང་གོ་ར། ཀ་ལ་འགྲོ་འགྲོ་བྱེད། དེ་རིང་ང་ཚོ་གཉིས་ཅེག་བྱ་རེད། འདི་རེད་འདི་འདི་ལ་ཞོག་ཝེ་ཀྲང་ཀྲང་ལ་སི། ང་ཚོ་ཡིན་དེ་ལང་ཀ་ལ་སྡོད་དུས། ལང་ཀ་ལ་ད་གནམ་གཤིས་དེ་སྐྱིད་པོ་བྱས་ས། ད་ང་རླུང་འགྲོ་ས་འདི་རེད་རླུང་། ཤིང་སྡོང་བར་རུ་ལ། འདི་ལང་ཀ་འདི་ཡིན་ཡ་འདི་རེད། ང་ནམ་འདི་སྤུ་གུ་སློབ་གྲྭ་སྐྱེལ་བ་འགྲོ་དོ། སྤུ་གུ་སློབ་གྲྭ་ཡོད་ས་རེད། འདི་ག་རེ་འདི་ལ་30, 34th་དང་34th Avenue། 34་འདི་ལང་ཀ་འདི་རེད། ངའི་སྤུ་གུ་སློབ་གྲྭ་འགྲོ་ས་རེད། ངའི་སློབ་གྲྭ་མ་མ་འདི་རེད། ད་ངའི་ཕ་གི་ལ་དཔེ་ཟང་ཟིང་སྐད་ཚ་བོ་ཞིག་འདུག་འདི་ནི་མར་ཝོག་བྱེད་འགྲོ་ལེན་པ། ད་དེ་འགྲམ་ལ་དེ་དེ་ཡོད་དེ་སི། ཨ་ནི་ད་ང་ཚོ་མ་ཧ་ར་ཇ། ད་ང་ཚོ་དེ་ནི་མ་ཡ་གོམ་པ་ཡ་རང་ཅག་ཇེག་སན་ན་འགྲོ་ར། ཕ་གི་ལ་མ་ཧ་ར་ཇ་སུ་ཝིཊ་ལ་ཡོད་ད། དེ་ལ་ང་ཚོ་པ་ནི་པུ་རི་འགྲོ་ད་མངར་མོ་འགྲོ་ས་གོ་ལེན་པ། འདི་ནས་མོ་རང་ར་ཡའི་ཕྱོགས་ལ་ལོག་འགྲོ་ཡ་རེད། ཨ་ནི་ང་རང་ར་ཡའི་ཕྱོགས་ལ་ལོག་འགྲོ་ཡ་རེད། ང་ཚོ་གཉིས་དེ་ལས་སོ་ཡང་སྒོ་ནས་ཟང་ངེ་ཟིང་ངེ་དེ་བར་དུ། ང་ཚོ་གཉིས་དེ་མ་ཧ་ར་ཇ་ལ་འགྲོ་ཡ་རེད། མ་ཧ་ར་ཇ་ལ་ཅིག་ཟ་ག་འགྲོ་ཡ་རེད། པན་ཟ་འོ་དེ་རང་བཙོང་འོ་དེ་པན། ད་དེ་ལས་སོང་ཚོ་མ་ཧ་ར་ཇ་ལས་སོ་དེ་དེ་ནང་ལ། དེ་ས་རུ་དེ་ནང་ལོགས་དེ་ས་རུ་དེ། ད་དེ་རྒྱ་གར་ཡིན་ཚང་མ་རེད་དེ། ཨ་རེ་གོ་གོ་ཚང་མ་རེད་དེ། ད་ཡོད་ན་མེད་ན་ཨའི་ཊམ་ཚང་མ་རེད། ཨོ་ཁེ། ཨ་ནི་ཟེར་རུ་ན་ད་ཡང་ཙུ་ཡང་རྒྱུ་ཅིག་ཟེར་ད་ག་རེ་ཟེར་ན་ལ། ང་ཡིན་པ་ག་རེ་ང་ཡིན་ལ་པ་ནི་པུ་རི་ཅིག་ང་ཡིན་ར། ད་ག་ད་ངི་རང་ཅིག་ཟ་ཟ་ར། པ་ནི་པུ་རི་ཅིག་ང་ཡིན། ཨ་ནི་གུ་ལབ་ཇ་མུན་ང་ཡིན་པ། མོ་ཚ་བོ་ཟ་གི་ར་ཟ་ང་གྲང་མོ་ཟ་གི་ར་ཡིན་པ། པ་ནི་པུ་རི་ནི་ཨ་ནི་རས་མ་ལའི་ཅིག་ང་ཡིན། མོ་ཇ་འཐུང་གི་ལ་ཟ་ང་ནི་ཇ་འཐུང་གི་མེད་ལ་ཡིན་པ། ད་དེ་རེད། གུ་ལབ་ཇ་མུན་གཉིས། རས་མ་ལའི་གཅིག་ཨ་ནི་པ་ནི་པུ་རི་གཅིག་ཨོ་ཁེ། ཨ་ནི་ཟེར་རུ་ན། མོ་ང་རྔན་པ་ཅིག་ཁྱོད་ལ་ཟེར། ཇ་མ་ཅིག་ཁྱོད་ལ་ཟེར། འདི་ཁྱེད་དྲན་པ་ཅིག་ད་ང་ཐུག་གི་འདུག་ད་ཡིན་རང་ཅག་གི་ནི་ཁྱེད་འགྲོ་ཡིན་འགྲོ། ད་ཝེ་ནས་ཌེ་ཐུག་འོ་ལ་འོ་ད། སང་ཉིན་མེད་ན་སང་ཉིན་ཡང་ཧ་གོ་ཡ་ཧ་གོ་ཡ་མ་དེ་སང་ཉིན་ཧོབ་ན་པི་ལན་དེ་ཐུག་སྲིད་ར། ནི། མེད་ན་ཝེ་ནས་ཌེ་ང་ཚོ་ཐུག་ཡ་རོ་རྩིས་ཡིན་པ། ཝེ་ནས་ཌེ་ང་ཞུ་གི་ལས་ཀ་འགྲོ་དང་མཉམ་དུ་འགྲོ་ལ་ཡིན་པ། མེད་ན་དེ་འདྲ་དེ་ཐུག་གོ་ལ། ད་དེ་དུས་ང་དྲན་ས་ལ་འོ་ལ་ད་རྔན་པ་ཅིག་ཡོད་ཧ་གོ་སོང་ང་། རྔན་པ་ཅིག་ཡོད་ལ་སེམས་དེ་ཡོད་རེད་དྲན་པ་ཅིག Okay, thank you. འདི་ཟ་གི་ཡོད་རེད། ད་སྔ་མོ་ཞིག་ར་སི་མ་ལ་ཡ་ཇ་འཐུང་ཡོད་ཤག་ང་ཚོ། འདི་ཟ་གི་ཡོད་ད་དེ་ང་ཚོ་ཅུང་ཟད་ཡོད་ང་ཚོ། You know what? Don't add sugar. ཇ་ལ། ཇ་མོ་གོ་ལ་རང་ལ་ཇ་བཟོས་ཤག་ད་ག་ཡི་མ་ཇ་འཐུང་བ་རེད་པ། ད་པ་ནི་པུ་རི་ལས་མ་སི་གོ་ད་ང་ཚོ་ཟ་ཚར། ང་ཚོ་གཉིས་ཡོད་མོ་ཟེར་གི། ད་ང་ཚོ་གཉིས་དེ་ནས་ཡ་པ་ཏེལ་ནས་འགྲོ་དུས་ཨ་མོ་ཕ་སི་ཀི། ཨ་ནི་ལོག་འགྲོ་ཡ་རེད། ཨ་མ་དེ་ནས་ང་ཚོ་ཟུ་ནས་འགྲོ་སི་ཀི་གྲང་སེང་གེར་ཤག་གྲང་མོ་གྲང་མོ། རླུང་གྲང་མོ་གྲང་མོ་སླེབས་སི། སལ་མོན། སལ་མོན། ཨོ་སལ་མོན། ང་ཚོ་གཉིས་སོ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 ་ར་ཡའི་ཕྱོགས་ལ་ལོག་འགྲོ་ཡ་རེད། མོ་ཕ་ནས་ཕར་མོ་71 Street་འགྲོ་ར། ད་ང་རང་72nd Street་ལ་ལོག་འགྲོ་ཡ་རེད། ཨ་མ་བཟོ་བོ་ཇག་ཇག་རོ་ཤག་སི། I know. ཁྱོད་དེ་ནས་མར་ཁ་ཐུག་འགྲོ་ཡ་རེད། ཧ་འདོད་དུ་མི་འདོད་ནི་རེད། Yeah, yeah. Keep going straight down. ཁ་ཐུག་འགྲོ་ཡ་རེད། ཨ་ནི་ང་དེ་ནས་མར་འགྲོ་ཤེས། Take a left. ཡུ་ལེབ་འདི་ལེན་ཡ་རེད། ལེབ་ཕར་དེ་ཕར་ལེན་ཡ་རེད། ཨོ་ཁེ་ཡ་ཀྱང་ཡུ། Okay, bye. ཡ་ཡ་ནི་བའི། Have fun. ཡ་ཡ་མཇལ་ཐུབ་གོ་ཝེ་ནེ་སི་ཌེ་ཐུག་གོ། ཨོ་ཁེ་བའི། འགྲོ་ས། འགྲོ་ས། འགྲོ་སོ། ཨོ་ཁེ་ཨ་ནི་ཟེར་ན། ཨ་མོ་ལོག་སོ། ང་རང་ཡི་དེ་དེ་ནས་ཇེག་སན་ནས་སྒང་ནས་ཀུ་ཤུ་ཅིག་དང་ཨ་ནི་ངང་ལག་ཅིག་ཉོས་ཡིན་པ་སྤུ་གུ་སློབ་གྲྭ་ཁྱེར། ཨ་ནི་ད་ནང་ལ་ལོག་འདོད། ཨོ་ཁེ་ཨ་ནི་དེ་རིང་གི་སྙིང་སྡུག་ད་ག་རང་ཡིན། ང་ཚོ་ག་བ་འགྲོ་མི་འདོད་ན་ཇེག་སན་ནས་སྐོར་ར་འགྲོ་ཅིག་རྒྱ་བདེན་པ། ཕར་འགྲོ་ཡར་འགྲོ་བྱེད་འདོད་པ། གནམ་གཤིས་ཚ་བ་ཚ་ནས་ཞེ་དྲག་འགྲོ་ཡ་མི་འདུག་ཨ་ནི་ང་ཚོ་གཉིས་གཅིག་ཟ་ཨ་ནི་དེ་ཟ་ཡ་མ་སྐད་ཆ་བཤད། ཉི་མ་ཉི་མ་སྐད་ཆ་རྙིང་པ་འགྲོ་བཤད་ར་དེ་སྐྱིད་པོ་འགྲོ་བྱུང་ས། ཧོ་དེ་གི་ཨ་ནི་དེ་རིང་མོ་ཡ་སེན་མོ་བཟོ་གི་ལ་ཟེར་ཨ་ནི་དེ་བ་སེན་མོ་བཟོ་ཡག་པོ་མི་འདུག་ངས་རྗེས་ལ་ཕ་ལ་ཤིང་རྒྱུག་ལེན་པ་ཕ་ལ་ཤིང་འགྲོ་ཡག་པོ་ཡོད་ལེན་གོ་བཟོ་ལེན་པ། ཏོག་དེ་མོ་དེང་སེན་མོ་བཟོས་ཡོད་མ་རེད། ཨ་ནི་ང་ཚོ་གཉིས་ད་ཡང་ཝེ་ནེ་སི་ཌེ་ཐུག་གོ་ལེན་ར། ཝེ་ནེ་སི་ཌེ་ད་ང་ཡིན་ཡ་ད་ལས་ཀ་ཡོད་རེད། ད་ང་ལས་ཀ་ཝེ་ནེ་སི་ཌེ་PM་ཡིན་བསམ་སི་གོ་ད། ཨ་ནི་ཞོགས་ཀས་དེ་སུ་11་ཟེར་ང་སང་ཚོ་མེན་ཧེ་ཊན་ཁྲོད་ད་མཉམ་དུ་འགྲོ་གོ་ལེན་པ། ཨ་ཕ་ནི་མཉམ་དུ་འགྲོ། ཨ་དེ་སི་ཡ་མ་སྐོར་ར་རྒྱབ་ཨ་ནི་ཕ་ནི་ང་ལས་ཀ་འགྲོ་ཤེས་ར། ཨ་མོ་མོ་རང་རོགས་པ་མཉམ་དུ་ཚུར་ལོག་སླེབས་ཀྱི་རེད། འོ་དེ་ནི་ཝེ་ནེ་སི་ཌེ་ཐུག་གོ་ལེན་ཡིན། ཨ་རྗེས་ལ་ཨ་ནི་ཟུར་ནང་། ཨ་རྗེས་ལ་ངེད་ཀྱི་སྙིང་སྡུག་ནེག་སི་ཡང་ང་ཚོ་མེན་ཧེ་ཊན་འགྲོ་དུས་སུ་སྙིང་སྡུག་ཞིག་རྒྱག་ར། མེན་ཧེ་ཊན་ཝེ་ནེ་སི་ཌེ་ཐུག་ཨ་ནི་ཅི་ཤ་ཐར་སི་ཌེ་ང་གུང་སེང་ར་ཡང་ལྟ་འོ་ད་ཧ་ཤ་ཐར་སི་ཌེ་དེ་སྤུ་གུ་ཁྲིད་ནས་འགྲོ་གོ་བསམ་སོང་། ངོ་ཤེས་བྷུ་རུག་ལིན་བིཆ་འགྲོ་བ་མི་འདྲ། གནམ་གཤིས་ཡོད་ཚ་བ་འདུག་ད་ཐར་སི་ཌེ་གི་གནམ་གཤིས་ག་འདྲ་འདུག་ལྟ་ཡ་ཡིན་པ། ཨ་འདི་པ་ཡང་པི་ལན་སྒྲིག་ཡ་ཡིན། ཨོ་ཁེ་ཨ་ནི་ཚང་མ་ལོ་ལ་ཨ་ནི་ང་རང་གི་ནེག་སི་སྙིང་སྡུག་ལ་ཨ་ནི་མཇལ་ཡོང་། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་ལྕགས་པོ་ནང་།